ང་རང་ཚོའི་མི་ཚེ་གཅིག་གི་ལྟོ་གོས་ཀྱི་ལས་ཀ་ཡིན་ན་ཁ་ཡོད་ལག་ཡོད་བྱེད་དགོས་རེད་མ་གཏོགས་ཅིག་ཡོད་ཡོད་ཡོད་བྱས་ནས་ཨེ་ནི་དོན་དག་མེད་མགྱོགས་གང་ཕྱིན་པ་ཡིན་ན་ཁོ་ཕན་གྱི་མ་རེད་པ་ད། བྱས་ཙང་ང་རང་ཚོའི་ཆོས་དེ་ཁ་ཡོད་ལག་ཡོད་སྒང་འགྲོ་དགོས་རེད་མ་གཏོགས་ཡོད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 ་བྱས་དོན་དག་གི་ལག་པ་བསྟན་རྒྱུ་མེད་དེ་ལག་པ་མཛུབ་འཛུགས་ཡ་མེད་དེ་བ་ཅིག་ལག་པ་སྟོང་པ་བྱས་བསྡད་དགོས་བྱུང་ནས་བྱེད་པ་སྐྱེ་མི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་གསང་སྔགས་ཀྱི་ད་ཆོས་ཉམས་ལེན་ཡོང་བ་ལ་ཡ་ཨེ་ནི་གསང་སྔགས་ཟབ་པ་མདོ་ཡི་དྲིན་ཡིན་ཟེར་ནས་གསུང་རྒྱུན་ཡོད་པ་ནང་བཞིན་ཨེ་ནི་གཙོ་བོ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་ནས་ད་གང་ལྟར་སྟོང་པ་ཉིད་ཀྱི་སྐོར་ལ་གསུང་གི་ཡོད་རེད། དེ་དང་ཆབས་ཅིག་སྦས་དོན་མངོན་རྟོགས་ཀྱི་རིམ་པ་ཞིག་གསུང་བསྡད་ཀྱི་ཡོད་རེད། ད་འདི་ཨེ་ནི་སྙིང་པོ་འདི་ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་དེ་བྱས། སྦས་དོན་མངོན་རྟོགས་ཀྱི་རིམ་པ་གསུངས་པའི་ད་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་གི་ཉམས་ལེན་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ལྟ་བ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཤེར་ཕྱིན་གྱི་གཞུང་གི་ད་བརྗོད་བྱ་གཙོ་བོ་རུ་ཆགས་བསྡད་ཀྱི་ཡོད་རེད་ལ། ད་དེ་ཡིན་དེ་གི་ཅིག་སོ་སོ་བོད་ཀྱི་ཉམས་མྱོང་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་མེད་ན་ཡང་ཅིག་ག་ལ་གང་འཚམ་གྱི་ཅིག་སྙིང་ཁུང་རུས་པའི་གཏིང་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ལ་ཡ་མོས་པ་ཡོད་བསྡད་པ་ཅིག་དང་། ཨ་ནི་མོས་པ་ཡོད་པའི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཅིག་དང་དོད་བྱེད་ཡ་རུ་ཅིག་ད་མེད་ན་ད་ཡོང་ཡ་ཡོད་མ་རེད། ཨ་ནི་བྱང་ཆུབ་སེམས་ཕ་གི་སེམས་ཀྱི་གཏིང་ནས་ད་དེ་ད་ལྟ་ང་རང་ཚོ་རྒྱུད་ལ་སྐྱེས་ཡོད་མ་རེད། དེ་ཡིན་ནའི་ད་གང་ལྟར་ཅིག་ལོ་གཅིག་བསྡད་ན་ཟླ་བ་གཅིག་བསྡད་ནས་ཞག་པོ་གཅིག་བསྡད་པ་ཡིན་ནའི་ད་བྱང་ཆུབ་སེམས་སྒོམ་པ་མ་གཏོགས་གཞན་བྱེད་ཡ་མེད་བསམ་པ་རུ་ཅིག་གིས་ཁོ་ཐག་ཆོད་པ་ཅིག་གིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་ཡ་གཅིག་ཏུ་འདྲིལ་རེ་ཅིག་ད་དགོས་ཡ་རེད། དེ་འདྲ་ཅིག་མེད་པ་ཨ་ནི་གསང་སྔགས་ཟབ་མོའི་ཨ་ནི་སྙན་གྲགས་སྒྲོག་པ་ཙམ་གྱིས་ཕན་ཐོགས་ཀྱི་མི་འདུག་བ།